ཨོ། ད་བོད་གླེང་བ་དྲུག་སྒྲིལ་པའི་ལས་རིམ་གཟིགས་མཁན་གྱི་ཕྱི་རབས་སྐྱེས་པའི་ཁ་བ་གངས་ཅན་པ་ཚང་མ་ལ་དེ་རིང་2022ཀྱི་ཟླ་10པའི་ཚེས་པ་5གི་ད་དགོང་མོ་འཚམས་འདྲི་ཞུ་གི་ཡོད། ད་ད་ལྟ་བོད་ནང་ལོགས་ལ་རྒྱ་ནག་གི་ནད་ཡམས་ལ་ཁ་གཡར་ནས་ད་བཙན་བཀའ་གི་བཙན་གནོན་འོག་ནས་ད། ང་ཚོ་གི་ཕྱི་རབས་སྐྱེས་པའི་བོད་རིགས་སྤུན་ཟླ་ཚོ་གི་དངོས་གནས་ཀྱི་བཟོད་མི་ཐུབ་པའི་དཀའ་སྡུག་གི་འོག་ནས་ད་བོད་པ་ལྔ་གི་རང་སྲོག་བཅད་པའི་གནད་དོན་དང་འབྲེལ་བའི་ཐོག་ལ། དེ་ནས་རྒྱ་ནག་གིས་ད་ལྟ་བར་དུ་བཙན་འཛུལ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་བོད་མི་གི་རང་སྲོག་བཅད་པའི་ལོ་རྒྱུས་རིང་མོ་དེ་གའི་ད་ཆ་ཤས་ཚན་པ་དང་པོ་དེ་ངས་དེ་རིང་ཞུ་ཡ་ཡིན། ད་དེ་རིང་གི་བརྙན་འདི་ཐད་ཀར་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ་དང་། དགྲ་བོ་རྒྱ་ནག་གིས་བོད་རྒྱལ་ཁབ་དང་བོད་ཀྱི་ས་གཞི་ཆེན་པོ་གི་ཐོག་ལ་བསགས་པའི་སྡིག་ཉེས་དེ་ལོ་རྒྱུས་ནང་ལོགས་ལ་གསལ་པོ་བསྡད་ཡ་དང་། བོད་དང་རྒྱ་ནག་བར་གྱི་ཤང་ཀང་དེ་བོད་རྒྱལ་ཁབ་སླར་གསོ་མ་བྱུང་བར་དུ་བོད་མི་གིས་བརྗེད་མི་རུང་བའི་དྲན་སྐུལ་གྱི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། ད་རྩ་བའི་རྒྱ་ནག་གིས་བཟོ་སྐྲུན་ཁྱབ་སྤེལ་བྱས་པའི་རྒྱ་ནད་ཀོ་རོ་ན་ཟེར་ཡ་དེ་གིས་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་བར་ལ་འགྲོ་བ་མི་ས་ཡ་དྲུག་དང་ལྔ་འབུམ་ལྔ་ཁྲི་ལྷག་གི་སྲོག་ཤོར་ཡོད་པ་དང་། དེ་རིང་བར་དུ་ད་རྒྱལ་སྤྱིའི་གཞུང་སོ་སོ་གི་འཕྲོད་བསྟེན་སྡེ་ཁག་གི་འབད་བརྩོན་གདོང་ལེན་ལ་བརྟེན་ནས་ད་ད་ལྟ་ཁྱོན་ཡོངས་ནས་རྒྱལ་སྤྱིའི་ཐོག་ལ་ནད་ཡམས་དེ་མར་ཆག་བཞིན་པའི་གི་སྐབས་རེད། ཡིན་ན་ལས་བོད་ནང་ལོགས་ལ་ད་རྒྱ་ནག་གི་རྒྱུན་ལྡན་གྱི་འཕྲོད་བསྟེན་ལམ་སྟོན་དང་མཐུན་རྐྱེན་ཚུལ་བཞིན་མ་སྦྱར་བའི་གནས་སྟངས་ཀྱི་འོག་ནས་ད་ད་ལྟ་རྒྱ་ནད་དེ་སླར་ཡང་བོད་ནང་ལོགས་ལ་ཁྱབ་བཞིན་པའི་གི་དཀའ་ངལ་ཅིག་གི་འོག་ལ། དེ་ནི་བོད་མི་དེ་ཚོ་ད་བོད་ནང་ལོགས་ལ་སྐྱབས་མེད་མགོན་མེད་ཀྱི་གནས་སྟངས་ཀྱི་འོག་ལ་ལྷག་བསྡད་ཡོད་པ་དེ་དང་འབྲེལ་བའི་ཐོག་ལ་ད་དེ་རིང་ངས་བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་འདི་བརྙན་འདི་བཟོ་དགོས་བསམ་བྱས་ནས་ཉི་མ་ཁ་ཤས་ཅིག་འགྲོ་སོང་སྟེ། ཆམ་པ་ངར་མ་ཅིག་ན་བྱས་ནས་ད་དེ་རིང་བར་དུ་བརྙན་འདི་བཟོ་ཐུབ་མ་སོང་། ཡིན་ན་ད་ཁོ་ལོ་རྒྱུས་ནང་ལོགས་ལ་བསྡད་ཡ་ལ། སྔ་ཕྱི་ག་རེ་ཡིན་མིན་ལ་མ་ལྟོས་པའི་ལོ་རྒྱུས་ནང་ལ་བསྡད་ཡ་ལ། འདི་བརྙན་དེ་གནད་འགག་ཆགས་ཀྱི་ཡོད་པའི་ཆ་ནས། བོད་མི་རྣམས་ལ་དྲན་གསོ་གཏོང་ཡ་དང་། ཨ་ནི་རྒྱ་ནག་གི་ནག་ཉེས་དེ་གསལ་སྟོན་བྱེད་བྱས་ནས་ལོ་རྒྱུས་ནང་ལོགས་ལ་བསྡད་དགོས་ཡ་དེ། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ཚོ་གིས་དེའི་ཐོག་ལ་འབད་བརྩོན་བྱེད་ཡ་དེ་འཐབ་རྩོད་ཀྱི་ཆ་ཤས་ཅིག་ཡིན་པའི་ཆ་ནས་དེའི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། ད་རྒྱ་ནག་གི་སྤྱིར་བཏང་ནད་ཡམས་ཀླད་ཀོར་ཟེར་ཡག་གི་སྲིད་ཇུས་ཀྱི་འོག་ལ་ཕྱི་ཟླ་8པའི་ནང་ལོགས་ལ་ལྷ་ས་གཡས་གཡོན་ལ་རྒྱ་ནག་གི་ནད་ཡམས་གཙང་སེལ་བཟོས་ཚར་ཡིན་ལབ་བྱས་ནས་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་ཡོད་རེད། ཡིན་ན་ལས་དངོས་ཡོད་གནས་ཚུལ་ལ་སྐབས་དེ་ཚོ་ལ་ད་ནད་པ་མང་པོ་ཡོད་པ་མ་ཟད། ལྷག་པར་དུ་ནད་པའི་ནང་མི་དེ་ཚོ་གིས་འབྲེལ་ཡོད་ཀྱི་རྒྱ་ནག་གི་སྡེ་ཚན་ཁག་ལ་ཁ་པར་བརྒྱུད་བྱས་ནས་ནད་བཅོས་རོགས་རམ་ཡོང་ཡག་གི་འབོད་སྐུལ་ཞུ་བའི་སྐབས་ལ་ཡ་ལན་དང་རོགས་པ་བྱེད་མཁན་མ་ཡོང་བའི་རྒྱུ་མཚན་གྱིས། ད་མི་ཚང་གཅིག་གིས་གྲོང་པ་གཅིག་གིས་དེ་ནས་ནད་པ་ཡིན་མིན་གཉིས་ཀ་གྲོང་པ་གཅིག་དང་ནང་གཅིག་ལ་ད་གང་ལྟར་མཉམ་དུ་མ་བསྡད་ཀ་མེད་ཀྱི་གནས་སྟངས་རྒྱུན་རིང་པོ་ཕྱིན་པའི་གི་འོག་ལ་ད་ནང་མི་ཕན་ཚུན་ལ་ནི་ནད་ཡམས་དེ་ཕར་འགོས་ཁྱབ་བྱུང་བའི་གི་བརྒྱུད་རིམ་གྱི་ཐོག་ནས་ད་གང་ལྟར་སྤྱི་ཟླ་8པའི་ཟླ་གཞུག་9པ་ད་ནང་ལོགས་ལ་གང་ལྟར་ལྷ་ས་གཙོ་བོ་བྱས་པའི་གི་བོད་ཀྱི་ས་ཁུལ་ལ་ད་གང་ལྟར་ནད་ཡམས་ཁྱབ་གདལ་བྱུང་བ་དང་། ད་དེ་ལ་ཁ་གཡར་བྱས་ནས་དེ་ནས་རྒྱ་ནག་གཞུང་གིས་གངས་ལྗོངས་ལ་བོད་མི་དེ་ནས་བཙན་ཁྲིད་དང་བཙན་བཀའ་གཏོང་བའི་བརྒྱུད་རིམ་དེ། ད་བོད་མི་གི་སྤྱིར་བཏང་གི་འགྲོ་བ་མིའི་གི་ཐོབ་ཐང་དང་འགྲོ་བ་མི་གི་ལྷག་པར་དུ་བོད་མི་གི་ཚེ་སྲོག་དང་རང་དབང་ལ་རྩ་བ་ཉིད་ནས་རིན་ཐང་མ་བརྩིས་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། སྒོ་ར་གཅིག་གི་ནང་ལོགས་ནས་ནད་པ་གཅིག་ཐོན་པའི་རྒྱུ་མཚན་གྱིས་སྒོ་ར་དེའི་ནང་ལ་སྡོད་མཁན་གྱི་ནད་པ་ཡིན་མིན་ཚང་མ་ཟུར་བཀག་ཁང་ལ་བཙན་ཁྲིད་བྱས་ནས་བཙན་ཕོག་གི་ཐོག་ནས་ཟུར་བཀག་ཁང་ལ་སྡེབ་ལ་བཀག་ཉར་བྱས་པ་མ་ཟད། ད་བཀག་ཉར་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་བདུན་ཕྲག་གཉིས་ཙམ་ལ་ནད་པ་ཡིན་མིན་གྱི་དབྱེ་བ་དང་བརྟག་དཔྱད་རྩ་བ་ཉིད་ནས་མེད་པ་བྱས་བྱས་ནས་ནད་པ་ཡིན་པ་དང་ནད་པ་མ་ཡིན་པ་གཉིས་ཀ་ཁང་པ་གཅིག་གི་ནང་ལོགས་ལ་ད་སྡེབ་བཅུག་བྱས་བྱས་ནས། དེ་ནས་ན་ཚ་མེད་མཁན་ལ་ན་ཚ་གསར་དུ་འགོ་ཡ་དང་། དེ་ནས་སྤྱིར་བཏང་གི་ཟུར་བཀག་ཁང་ནང་ལོགས་ལ་གཅིག་བསྡད་ས་གི་མཐུན་རྐྱེན། དེ་ནི་ལྷག་པར་དུ་ཁ་ལག་དང་སྨན་བཅོས་ལྟ་སྐྱོང་གི་ད་མཐུན་རྐྱེན་མེད་པའི་གི་དཀའ་སྡུག་གི་འོག་ལ། ད་ཟུར་བཀག་ཁང་དེ་བཙོན་ཁང་དང་དམྱལ་བ་ལས་ཀྱང་ད་སྡུག་པ་འདུག་ལབ་ཡ་གི། ད་གང་ལྟར་བོད་ནང་ལོགས་ནས་དེ་འདྲའི་གི་ད་ སྐད་རྒྱག་དགོས་ཡ་བརྙན་དང་སྒྲ་ཡི་ལམ་ནས་གང་ལྟར་དེ་འདྲའི་གི་སྐད་རྒྱག་ཡ་གི་ད་གནས་སྟངས་ཡ་ང་བ་དེ་འདྲའི་མཐོང་ཡ་དང་ད་ཐོས་ཡ་ཡོད་པའི་གི་གནས་སྟངས་དེ་ཚོ་ནི་རྒྱ་ནག་གི་བོད་ནང་ལོགས་ལ་ད་གང་ལྟར་བོད་པ་གི་ནད་པ་ཟུར་བཀག་བྱེད་ས་གི་གནས་སྟངས་འདྲ་བོ་དེ་ག་ས་གི་ཐབས་སྐྱོ་བོ་ཡོད་པ་དེ་ད་དེ་ཚོ་ནི་གསལ་པོ་ཅིག་ཆགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཟུར་བཀག་གི་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ལས་དུས་ཡུན་རིང་པོ་ལ་གང་ལྟར་སྒོ་རྒྱ་བསྡམས་པའི་གི་གནས་སྟངས་ཀྱི་འོག་ལ་བཟའ་ཆས་ཀྱི་རིན་གོང་ཧ་ཅང་གི་ཤུགས་ཆེན་པོ་འཕར་བ་དང་། དེ་ནི་གཞུང་གི་རོགས་རམ་མེད་པའི་གི་རྒྱུ་མཚན་གྱིས་སྤྱི་ཚོགས་ནང་ལོགས་ལ་ད་གང་ལྟར་ཅིག་ནང་མི་གི་ལྟོ་དུས་གསུམ་གྱི་ཁ་ལག་གི་ད་དགོས་མཁོ་དེ་ཚོ་ཉོ་མི་ཐུབ་པའི་དཀའ་ངལ་ཆེན་པོ་ཅིག་གི་ནང་ལོགས་ལ་ལྷུང་གི་ཡོད་པ་དེ་ཡང་། ད་གང་ལྟར་དྲ་ལམ་གྱི་ཐོག་གི་བོད་ནང་ལོགས་ནས་ཐད་ཀར་སྤེལ་བའི་གི་མཆན་དང་དེ་ནས་སྒྲ་སྒམ་དང་ད་དེ་ཚོ་གི་ནང་ལོགས་ནས་གསལ་བོ་ཐོས་ཡ་དང་མཐོང་ཡ་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་གང་ལྟར་ཉི་མ་50་གཡས་གཡོན་ལ་མུ་མཐུད་བཙན་བཀའ་དང་ཟུར་བཀག་གཏོང་བའི་གི་རྒྱུ་མཚན་གྱིས་ད་ལྟའི་ཆ་ལ་ད་བོད་ནང་ལོགས་ལ་ཧ་ཅང་གི་སེམས་པ་སྐྱོ་དགོས་ཡ་གི་གནས་སྟངས་དེ་ལ་ཉི་མ་གསུམ་གི་ནང་ལོགས་ལ། བོད་ཀྱི་རྒྱལ་ས་ལྷ་ས་རང་ནས་བོད་མི་ལྔ་གི་རང་སྲོག་བཅད་དགོས་ཀྱི་གནས་སྟངས་བྱུང་ཡོད་རེད། དེ་འདྲའི་གི་གནས་སྟངས་བྱུང་ཡ་དེ་རང་བྱུང་གི་འབྱུང་བའི་གོད་ཆག་གི་དེ་འདྲའི་གི་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་བོད་མི་ལྔ་གི་སྲོག་ཤོར་བ་གི་གནས་སྟངས་མ་ཡིན་པ། ཆེད་མངགས་རྒྱ་ནག་གི་བོད་མིའི་མགོ་ཐོག་ལ་གང་ལྟར་བཞག་པའི་གི་ད་སྡུག་བསྔལ་དང་ཤ་འཁོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཆེད་མངགས་གང་ལྟར་རྒྱ་ནག་གི་བཙན་པོ་དབང་ཡོད་ཀྱི་ཐོག་ནས་ད་བཙན་བཀའ་དང་ཟུར་བཀག་བྱེད་པའི་གི་དཀའ་སྡུག་ལ་ད་བཟོད་བསྲན་ཅིག་མ་ཐུབ་ཡག་གི་དམྱལ་བ་དང་གང་ལྟར་ད་བཙོན་ཁང་ནང་བཞིན་གྱི་གནས་སྟངས་ཅིག་གི་ནང་ལོགས་ལ་བཙན་བཀའ་གཏོང་བའི་རྒྱུ་མཚན་གྱིས་ད་ཉི་མ་ལྔ་ཉི་མ་གསུམ་གྱི་ནང་ལོགས་ལ་བོད་པ་ལྔ་གི་མུ་མཐུད་ནས་རང་སྲོག་བཅད་དགོས་ཡག་གི་རང་ཤི་རྒྱབ་དགོས་ཀྱི་གནས་སྟངས་དེ་བྱུང་ཡོད་རེད། དེའི་གནས་སྟངས་དེ་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་བོད་མི་གཙོ་བོ་བྱས་པའི་གི་བོད་གངས་ཅན་པ་ཡོངས་ཀྱིས་ཤེས་དགོས་ཡ་དང་བརྗེད་མི་ཐུབ་ཡ་དང་བརྗེད་མི་རུང་བ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དེ་རིང་བརྙན་འདི་བཟོ་དགོས་ཡ་གི་རྒྱུ་མཚན་གཅིག་ཆགས་བསྡད་ཀྱི་ཡོད། རྒྱ་ནག་གིས་བོད་ལ་ད་ལྟ་བར་དུ་ད་བཙན་འཛུལ་བྱས་པ་ནས་ང་ཚོ་གི་ལོ་རྒྱུས་ལ་མར་ཕྱི་བལྟས་ཀྱིས་ཀློག་པ་ཡིན་ན། མིང་འདྲ་མི་འདྲ་བཏགས་བྱས་ནས་སྙིང་རྗེ་རྩ་གཏོར་ཟེར་ཡ་དང་གཙང་བཤེར་བཞི་ཟེར་ཡ། སློབ་གསོ་ཆེན་པོ་གསུམ་དང་རིག་གནས་གསར་བརྗེ་དེ་ནི་ནུབ་རྒྱུད་གསར་སྤེལ་ཆེན་མོ་དང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ། རྡུང་རྡེག་ཚ་ནན་ཟེར་ཡ་ལ་སོགས་པའི་གི་མིང་འདྲ་མི་འདྲ་ལ་ཁ་གཡར་ནས་གང་ལྟར་བོད་ཀྱི་སྣོད་བཅུད་ལ་གཏོར་བརླག་བཤུ་གཞོག་དང་ལྷག་པར་དུ་བོད་པའི་གི་ཚེ་སྲོག་དང་སེམས་ཁམས་ལ་རྒྱ་ནག་གིས་རྩིས་མེད་གཉའ་གནོན་གཏོང་ཡ་དེ། ད་འཇར་མན་ནཱ་ཛི་གི་ཇིའུ་མི་རིགས་རྩ་མེད་གཏོང་བའི་སྲིད་ཇུས་དང་གདུག་རྩུབ་ལས་ཀྱང་དུས་ཡུན་རིང་བ་དང་ཕྱོགས་མང་པོ་ནས་དེ་ལས་ཀྱང་གདུག་རྩུབ་ཆེ་བ་གི་སྲིད་ཇུས་ལག་ལེན་བསྟར་ཡོད་པ་དང་བསྟར་བཞིན་པའི་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། དགྲ་བོ་རྒྱ་ནག་གིས་བོད་མིའི་ཐོག་ལ་ལག་ལེན་བསྟར་ཡག་གི་གདུག་རྩུབ་ཀྱི་སྲིད་ཇུས་དེ་ཚོ་མི་ལོ་60་ལྷག་སོང་བ་ཡིན་ན་ལས་ད་དུང་ཡང་དུས་རབས་20་པར་སླེབས་པ་ཡིན་ན་ལས་མུ་མཐུད་བྱས་ནས་རྒྱ་ནག་གིས་བོད་པའི་ཐོག་ལ་བཙན་ཤེད་དང་བཙན་གྱི་ལག་ལེན་བསྟར་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་གི་དཔེ་མཚོན་གསར་ཤོས་གཅིག་དེ་ད་ད་ལྟའི་ཆ་ལ་ནད་ཡམས་ལ་ཁ་གཡར་ནས་ལྷ་ས་གཙོ་བོ་བྱས་པའི་གི་བོད་ཀྱི་ས་ཁུལ་ལ་རྒྱ་ནག་གིས་བོད་མིའི་ཐོག་ལ་དབྱེ་འབྱེད་དང་བཙན་བཀག་བཙན་གནོན་བྱེད་བཞིན་པ་གི་གནད་དོན་དེ་ད་དཔེ་མཚོན་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་ལྟའི་ཆ་ལ་ལྷ་ས་གཙོ་བོ་བྱས་པའི་ད་བོད་ཀྱི་ས་ཁུལ་ཁག་ལ་བོད་མིའི་ཐོག་ལ་དབྱེ་འབྱེད་བཙན་གནོན་བྱེད་བཞིན་པ་དེ་བཟོ་ཐབས་མེད་པའི་གི་གནད་དོན་ཅིག་གི་འོག་ནས་ད་ཉེ་ལམ་ས་གནས་གཅིག་ལ་ཉི་མ་གསུམ་གཅིག་པུ་གི་ནང་ལོགས་ལ་བསྟུད་མར་བོད་མི་ལྔ་གི་རང་སྲོག་བཅད་དགོས་ཡ་གི་གནད་དོན་ཡ་ང་བ་དེ་བྱུང་ཡོད་རེད། དེང་སྐབས་བོད་ནང་ལ་དམ་དྲག་གི་གནས་ཚུལ་དེ་ད་ང་ཚོ་རིགས་གཅིག་གིས་རྒྱ་ནག་གི་ཡོང་རྒྱུ་གི་ད་ཏང་གི་ཚོགས་ཆེན་20་པ་ཟེར་ཡ་དེ་ལྷིང་འཇགས་ཀྱི་ཐོག་ནས་ཚོགས་ཐུབ་ཡ་གི་གྲ་སྒྲིག་དང་འབྲེལ་བ་ཡོད་པ་གི་བཀའ་མོལ་ཅིག་གནང་གི་ཡོད་རེད། ད་དེ་ཚོ་དང་འབྲེལ་བ་ཡོད་སྲིད་པ་རེད་དེ། དེ་གི་གནད་དོན་ཙམ་མ་ཡིན་པ། ད་ད་ལྟ་བོད་ནང་ལ་དེ་འདྲ་གི་བཙན་གནོན་དམ་དྲག་བྱེད་ཡ་དེ་རྒྱུན་རིང་པོ་རྒྱ་ནག་གི་བོད་མི་རིགས་རྩ་མེད་བཟོ་ཡ་གི་གདུག་རྩུབ་ཀྱི་སྲིད་ཇུས་དང་འབྲེལ་བ་ཡོད་བསྡད་པ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གིས་བོད་མི་རིགས་རྩ་མེད་གཏོང་ཡག་གི་ངན་ཇུས་ལ་འགྱུར་བ་མེད་པའི་ཐོག་ནས་བོད་མིའི་ཚེ་སྲོག་ལ་གཅེས་སེམས་དང་འགན་ལེན་ཏིལ་འབྲུ་ཙམ་ཡང་མེད་པའི་སྒོ་ནས་ད་དེང་སང་ནད་ཡམས་ལ་ཁ་གཡར་ནས་ཟུར་བཀག་ཁང་ལ་བོད་མི་བརྒྱ་ཚོ་མང་པོ་སྡེབ་ལ་བཀག་ཉར་བྱེད་ཡག་དེ་ཡང་སོ་སོ་གི་ཁྱིམ་ནས་བཙན་ཁྲིད་བྱེད་བྱས་ནས་བཙན་ཤེད་ཀྱི་ཐོག་ནས་གང་ལྟར་ཐག་རིང་གི་ཟུར་བཀག་ཁང་གི་ནང་ལོགས་ལ་ནད་པ་ཡིན་མིན་གྱི་དབྱེ་གསེས་མེད་པ་ལ་མི་མང་བརྒྱ་ཚོ་དང་བརྒྱ་ཚོ་སྡེབ་ལ་བཀག་ཉར་བྱས་པའི་རྒྱུ་མཚན་གྱིས་ད་ན་ཚ་མེད་རྒྱུ་ལ་ནད་ཡམས་གསར་དུ་འགོས་ཡག་དེ་ནས་ཟུར་བཀག་ཁང་གི་ནང་ལོགས་ལ་ད་ད་གིན་བཤད་པ་ནང་བཞིན་ཅིག་གདན་དང་ཉལ་ཆས་དང་ཁ་ལག་དེ་ཚོ་འདང་ངེས་མེད་པ། ལྷག་པར་དུ་དངོས་གནས་ཀྱི་ཁ་ལག་རྙིང་པ་སྤྲད་ཡ་དང་ཁ་ལག་གཙང་མ་མེད་རྒྱུ་སྤྲད་པའི་གི་རྒྱུ་མཚན་གྱི་འོག་ནས་ད་ཟུར་བཀག་གི་ནང་ལོགས་ནས་ན་ཚ་མེད་མཁན་ལ་ཡང་ད་རྒྱ་ནད་ཀྱིས་གཙོས་པའི་ནད་ཡམས་འདྲ་མི་འདྲ་ན་ཡ། དེ་ནས་ལྷག་པར་དུ་བརྒྱུད་རིམ་དེ་གི་ནང་ལོགས་ནས་བཀྲེས་ལྟོགས་དང་། དེ་ནས་ནང་མི་གཅིག་ཁ་བྲལ་ཡ། བཙན་པོ་ལ་ཁ་བྲལ་གཏོང་བའི་གི་ད་དངངས་སྐྲག་དང་སྡུག་བསྔལ་གྱི་འོག་ལ་ད་ཉིན་གྲངས་50་ལྷག་ཙམ་གང་ལྟར་དེ་འདྲའི་ཟུར་བཀག་བྱས་པའི་དཀའ་སྡུག་གི་འོག་ནས་ད་འཇིགས་སྐྲག་དང་ནད་ཡམས་ཀྱི་སྲོག་ཤོར་བ་ཙམ་མ་ཡིན་པ་དེ་ལས་ཀྱང་ད་འཇིགས་སུ་རུང་བ་དེ་ལ་རྒྱ་ནག་གི་བཙན་པོ་གི་ཐོག་ནས་ལྷ་ས་གི་ད་བོད་མི་དེ་ཚོ་ནང་མི་ཁ་ཁ་ལ་བཀར་བྱས་ནས་ཟུར་བཀག་ཁང་ལ་ཁྲིད་ཡ་དང་ཟུར་བཀག་ཁང་གི་གནས་སྟངས་དེ་ཧ་ཅང་གི་ཐབས་སྡུག་པོ་ཅིག་ཡོད་པའི་རྒྱུ་མཚན་གྱིས། ད་གང་ལྟར་གནས་སྟངས་དེ་ཚོ་ལ་མ་བཟོད་པ་བྱེད་བྱས་ནས་ངས་གོང་ལ་ལབ་ནང་བཞིན། སྤྱི་ཟླ་9་པའི་གི་ཚེས་པ་23་ནས་ཚེས་པ་25་བར་ཉི་མ་གསུམ་གྱི་ནང་ལོགས་ལ་ད་ལྷ་ས་ལ་བོད་མི་ལྔ་བསྟུད་མར་ལ་ད་ཁང་པ་གི་ཐོག་ཁ་ནས་མར་མཆོང་བྱས་ནས་རང་ཤི་རྒྱག་དགོས་ཀྱི་གནས་སྟངས་བྱུང་ཡོད་རེད། ད་དེའི་གི་བརྙན་དེ་ཚོ་ང་ཚོ་གི་དངོས་གནས་ཁོ་རང་མཐོང་བའི་སྐབས་ལ་སེམས་པ་ལ་བཟོད་མ་ཐུབ་ཡག་གི་ད་གནས་སྟངས་འདུག་བ། དེ་འདྲའི་གི་བརྙན་མཐོང་བའི་སྐབས་ཀྱི་བརྙན་ལེན་དུས་གཡས་གཡོན་གྱི་ཅིག་ངུ་འབོད་བྱེད་སྟངས་དང་། ད་དེ་ཚོ་མར་བལྟས་པའི་སྐབས་ལ་དངོས་གནས་ཀྱི་ད་ད་ལྟ་ང་ཚོ་གི་ཕ་ས་ཕ་ཡུལ་ང་ཚོའི་རྒྱལ་ཁབ་ཀྱི་ནང་ལོགས་ལ་ང་ཚོའི་ཤ་ཁྲག་གཅིག་པའི་སྤུན་ཟླ་ལ་ད་བཙན་འཛུལ་བ་རྒྱ་ནག་གཞུང་གིས་ད་དེ་འདྲའི་གི་ཐུབ་ཚོད་བརྙས་བཅོས་བཙན་གནོན་གཏོང་གི་ཡོད་རེད། དེ་འདྲའི་གི་ཧ་ཅང་ཡ་ང་འཇིགས་སུ་རུང་དགོས་ཡ་གི་གནས་སྟངས་ཀྱི་འོག་ནས་ད་རྡོག་རྡོག་ལ་ས་གནས་གཅིག་གཅིག་པུ་ནས་ཉི་མ་གསུམ་གྱི་ནང་ལོགས་ལ་མི་ལྔ་གི་གཅིག་རྗེས་གཅིག་གི་རྗེས་ལ་གང་ལྟར་རང་སྲོག་བཅད་དགོས་ཀྱི་གནས་སྟངས་བྱུང་བ་དེ་ག་འདྲའི་གི་གནས་སྟངས་ཚབས་ཆེན་པོ་ཞིག་མ་རེད་པས། དེ་ང་ཚོ་དངོས་གནས་བསམ་བློ་གཏོང་དགོས་ཡ་དྲི་བ་གཏོང་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འགྲོ་བ་མི་གཅིག་ཡིན་པའི་ཆ་ནས་སོ་སོ་གི་ཚེ་སྲོག་དང་སོ་སོ་གི་ནང་མི་ལ་གཅེས་སེམས་དང་དགའ་བོ་ཡོད་པའི་གི་གནས་སྟངས་དེ་ཚེ་སྲོག་གི་རིན་ཐང་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ལས་དེ་འདྲའི་གི་ད་ཚེ་སྲོག་གི་རིན་ཐང་རྩ་ཆེན་པོ་དེ་གང་ལྟར་བདག་པོ་རྒྱག་ས་གི་ཁོར་ཡུག་ཅིག་མེད་པའི་རྒྱུ་མཚན་གྱི་འོག་ནས་བོད་མི་ལྔ་གིས་ད་རང་ཤི་རྒྱག་དགོས་ཀྱི་གནས་སྟངས་བྱུང་བ་དེ་ད་རྒྱ་ནག་གིས་བོད་མི་ལ་གང་ལྟར་དེ་འདྲའི་གི་ད་རྦད་དེ་དུས་ཡུན་རིང་པོ་ལ་བཙན་བཀའ་བཟོ་མི་ཐུབ་པའི་མནར་གཅོད་གཏོང་བའི་རྒྱུ་མཚན་གྱིས་རང་ཤི་རྒྱག་དགོས་ཡ་ཐུག་ཡ་དེ། རྒྱ་ནག་གིས་བོད་མིའི་མགོ་ཐོག་ལ་ང་ཚོ་བོད་པའི་ཁ་དཔེ་ལ་མུ་གེའི་སྒང་ལ་ཟླ་ལྷག་ལབ་པ་ནང་བཞིན། རྒྱུན་ལྡན་རྒྱ་ནག་གིས་བོད་མིའི་ཐོག་ལ་དམ་དྲག་ཡོད་མུས་ཀྱི་ཐོག་ལ་ལྷག་པར་དུ་ད་ལྟ་ནད་ཡམས་ལ་ཁ་གཡར་ནས་ད་སྔར་ལས་ལྷག་པའི་གི་དམ་དྲག་བཙན་བཀའ་བྱེད་ཡ་གི་མནར་གཅོད་དེ་ད་ཕྱིས་བཟོ་མི་ཐུབ་ཡ་གི་གནས་སྟངས་ཅིག་ཡིན་པ་དེ། ཉི་མ་གསུམ་གྱི་ནང་ལོགས་ལ་བོད་མི་ལྔ་གིས་མུ་མཐུད་ནས་རང་སྲོག་བཅད་དགོས་རང་ཤི་རྒྱག་དགོས་ཀྱི་གནས་སྟངས་དེ་བདེན་དཔང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་གནད་དོན་འདི་ནི་ང་ཚོ་གི་ལོ་རྒྱུས་ལ་མར་ཕྱིར་དྲན་ཅིག་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་བསམ་བློ་འཁོར་བསྡད་ཡ་དེ་ང་འདྲ་བོ་བྱས་ན་ག་རེ་ཡོང་གི་འདུག་ལབ་ན། རྒྱ་ནག་གིས་བོད་ལ་ད་ལྟ་བར་དུ་བཙན་འཛུལ་བྱས་པ་ནས་རྒྱ་ནག་གི་བཙན་འཛུལ་དང་བཙན་གནོན་གྱི་འོག་ལ་བོད་མི་གིས་རང་ཤི་རྒྱག་དགོས་བྱུང་ཡ་གི་གནས་སྟངས་དེ་མི་ལོ་60་ལྷག་གི་ལོ་རྒྱུས་ཡོད་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཁ་སང་དེ་རིང་གསར་བ་བྱུང་རྒྱུ་ཅིག་ཆགས་ཀྱི་ཡོད་མ་རེད། ཁ་སང་བོད་ཀྱི་རྒྱལ་ས་ལྷ་ས་ནས་ཉི་མ་གསུམ་ནང་ལོགས་ལ་མི་ལྔ་གིས་རང་ཤི་རྒྱག་དགོས་ཀྱི་གནད་དོན་དེ་རྒྱ་ནག་གི་བཙན་འཛུལ་བཙན་གནོན་འོག་ནས་རང་ཤི་རྒྱག་པའི་གི་ལོ་རྒྱུས་ཅིག་རེད། ཡིན་ན་དེ་དང་པོ་མ་རེད། རྒྱ་ནག་གི་བཙན་འཛུལ་གྱི་འོག་ལ་བོད་མི་གིས་རང་ཤི་རྒྱག་དགོས་ཡ་བྱུང་ཡ་གི་ལོ་རྒྱུས་དེ་མི་ལོ་60་ལྷག་གི་ལོ་རྒྱུས་རིང་པོ་ཅིག་འགྲོ་བ་མི་གི་སྐྱོ་གར་ཡ་ང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ད་ཁ་སང་བོད་པ་ལྔ་གིས་རང་ཤི་རྒྱག་ས་དེ་བོད་དབུས་ཕྱོགས་དང་བོད་ཀྱི་རྒྱལ་ས་ལྷ་ས་ཆགས་བསྡད་ཀྱི་ཡོད་རེད་དེ། བོད་པ་གིས་རྒྱ་ནག་གི་བཙན་འཛུལ་བཙན་གནོན་འོག་ནས་རང་ཤི་རྒྱག་ཡག་གི་ལོ་རྒྱུས་དང་པོ་དེ་བོད་ཤར་ཕྱོགས་ནས་འགོ་བཙུགས་པ་ཅིག་ཏན་ཏན་ཆགས་ཡོད་རེད། དྲན་གྱི་ཡོད་ང་རང་གིས། དེ་དྲན་དགོས་ཡག་གི་རྒྱུ་མཚན་ག་རེ་ཅིག་ལབ་ན། བོད་ནང་ལོགས་ལ་རྒྱ་ནག་གི་བཙན་འཛུལ་བཙན་གནོན་བྱེད་ཡག་གི་འགོ་དེ་བོད་ཤར་ཕྱོགས་ནས་ཡར་བཙུགས་བྱས་ནས། ད་བོད་མི་གི་ཚེ་སྲོག་བདག་དབང་། རང་དབང་ལ་ད་གང་ལྟར་བཙན་གནོན་བཙན་འཛུལ་བྱེད་རྒྱུ་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་དམངས་གཙོ་བཅོས་བསྒྱུར་ཟེར་ཡག་དེ་བྱུང་བའི་གི་སྐབས་ལ་དང་པོ་བྱུང་ཡག་དེ་བོད་ཤར་ཕྱོགས་ནས་བྱུང་བ་དེ་མཁས་དབང་ཟླ་བ་ནོར་བུ་ལགས་ཀྱིས་གསལ་པོ་བྱས་ནས་བྲིས་གནང་ཡོད་རེད། ཁོ་རང་གིས་ག་རེ་བྲིས་ཡོད་རེད་ཟེར་ན། 1953་གྱི་འགོ་སྟོད་ཙམ་ལ་ད་ཁམས་རྒྱལ་ཐང་ལ་སོགས་པ་ལ་དམངས་གཙོ་བཅོས་བསྒྱུར་བྱས་ཡོད་པ་དང་། ཨ་ནི་ཁོ་རང་གི་དཔྱད་རྩོམ་གྱི་ནང་ལོགས་ལ། ཁམས་ཤར་ཕྱོགས་ལ་དམངས་གཙོ་བཅོས་བསྒྱུར་བྱེད་ཡག་གི་གནས་སྟངས་ཀྱི་སྐོར་དེ་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་འགྲེལ་བཤད་གནང་ཡག་ལ་1953་གྱི་ལོ་ལ་ཁམས་རྒྱལ་ཐང་གི་ས་ཁུལ་གྱི་བོད་མི་མང་པོ་ཅིག་གང་ལྟར་རྒྱ་ནག་གི་དམག་གི་གྲལ་རིམ་རིམ་པ་ལྔ་ལ་བགོས་བྱས་ནས། དེ་ནས་བོད་མིའི་ཐོག་ལ་གདུག་རྩུབ་ཀྱི་ལས་འགུལ་སྤེལ་ཡག་འགོ་བརྩམས་པ་དང་། བོད་མི་མང་པོ་ཅིག་འཇུ་བཟུང་བྱས་ནས། གྲལ་རིམ་ལྔ་ལ་དབྱེ་བ་སྤེལ་ཡག་གི་ནང་ལོགས་ནས་གྲལ་རིམ་དང་པོ་གསུམ་ནང་ལ་ཚུད་ཆོག་གི་བོད་མི་དེ་ཚོ། ཡང་མིན་ན་མི་མང་འཛོམས་ས་ལ་དམའ་འབེབས་བྱེད་ཡག་དང་མེ་མདའ་བརྒྱབ་བྱས་ནས་དམར་གསོད་གཏོང་ཡག་དང་འཐབ་རྩོད་གཏོང་ཡག་ད་དེ་འདྲའི་གི་རྦད་དེ་བོད་པ་ལ་སྡུག་སྦྱོང་མནར་གཅོད་ཡ་ང་བ་གཏོང་ཡོད་རེད། གནས་སྟངས་དེ་ད་དུང་ཡང་ཚབས་ཆེ་རུ་ཕྱིན་བྱས་ནས་ད་རྗེས་ལ་ག་ལེ་ག་ལེ་དེ་ནི་བོད་ཀྱི་འབའ་ཐང་དང་ལི་ཐང་དང་། ད་དེ་ནི་སྡེ་དགེ་དང་ཨ་མདོ་གི་ཕྱོགས་ཀྱི་ད་གང་ལྟར་དགོན་པ་དང་ཆོས་སྡེ་ཁག་མུ་མཐུད་ནས་ད་གཏོར་བཤིག་གཏོང་ཡག་དང་བླ་མ་གྲྭ་པ་དང་ཨ་ནི་མི་ཆེན་དཔོན་ཆེན་གཙོ་བོ་བྱེད་ཕྱོགས་ཀྱི་ད་གང་ལྟར་གྲལ་རིམ་རིམ་པ་བཞིན་དུ་ཚུད་བྱས་ནས་བཙོན་འཇུག་དང་ད་དགག་རྒྱག་འཐབ་རྩོད་བྱེད་བྱས་ནས་གང་ལྟར་བོད་མི་གི་སྲོག་ཤོར་ཡག་དང་ད་རང་སྲོག་བཅད་དགོས་ཀྱི་གནད་དོན་བྱུང་བ་དེ་ལོ་རྒྱུས་ནང་ལ་གསལ་པོ་བྱས་ནས་འཁོད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་བོད་ཤར་ཕྱོགས་ལ་རྒྱ་ནག་གི་དམངས་གཙོ་བཅོས་བསྒྱུར་ཟེར་ཡག་ལ་སོགས་པའི་མིང་འདྲ་མིན་ལ་ཁ་བཏགས་བྱས་ནས་བོད་མི་ལ་གྲལ་རིམ་གྱི་དབྱེ་བ་སྤེལ་ཡག་དང་། དེ་ནས་བོད་ལ་བཙན་གནོན། གང་ལྟར་དམར་གསོད་བཙན་འཛུལ། གཅར་རྡུང་། ཡ་ང་བ་བྱེད་མིན་ལ་མ་ཐུག་པའི་བོད་ཤར་ཕྱོགས་ནས་རྒྱ་ནག་གི་བཙན་འཛུལ་བཙན་གནོན་ལ་ཚེ་སྲོག་བློས་གཏོང་གི་ཐོག་ནས་མུ་མཐུད་ནས་བོད་ཤར་ཕྱོགས་ཀྱི་དཔའ་བོ་ཚོ་གིས་ད་གང་ལྟར། ད་གིན་གོང་ལ་བཤད་ཕྱོགས་ཀྱི་ས་ཆ་དེ་ཚོ་གི་དཔའ་བོ་དཔའ་མོ་དེ་ཚོ་གིས་རྒྱ་ནག་ལ་ད་གང་ལྟར་ཞི་དྲག་ཟུང་གི་ཐོག་ནས་ད་ངོ་རྒོལ་ཁ་གཏད་བྱས་ཡོད་རེད། དེ་བྱས་ཡོད་པ་དེ་ཡང་སྐབས་དེ་དུས་ཀྱི་ཨ་རིའི་གི་ད་ནིའུ་ཡོག་དུས་བབ་གསར་ཁང་ནིའུ་ཡོག་ཊའིམ་སི་གི་ནང་ལོགས་ལ་འདྲ་བོ་ཆ་བཞག་པ་ན། 1954་གི་སྤྱི་ཟླ་8་པའི་ཚེས་པ་28་ཀྱི་ཉིན་མོ་དེ་ལ། ད་སྐབས་དེ་དུས་ཀྱི་གསར་འགྱུར་ལ་འཁོད་ཡག་ལ། ཨ་ནི་བོད་ཤར་ཕྱོགས་ཀྱི་ཞིང་པ་ཁྲི་བཞི་གིས་ཡར་ལངས་བྱས་བྱས་ནས་གང་ལྟར་ཨ་ནི་རྒྱ་ནག་གི་དམག་དཔུང་ལ་ཁ་གཏད་བཅལ་བ་དང་། ཨ་ནི་རྒྱ་ནག་གི་དམག་སྡེ་ཨང་18་པ་ཟེར་ཡག་དེ་གིས་ད་གང་ལྟར་ཞིང་པ་ཁྲི་བཞི་དེ་ཨ་ནི་དམར་གསོད་དྲག་གནོན་བྱས་པའི་གི་གནས་ཚུལ་འཁོད་ཡོད་རེད། གནད་དོན་དེ་ཚོ་ནི་ག་རེ་ར་འཕྲོད་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་50 53 54་གི་གཡས་གཡོན་ནས་གང་ལྟར་བོད་ཤར་ཕྱོགས་ནས་ད་གང་ལྟར་རིམ་པ་བཞིན་དུ་ད་གང་ལྟར་དེ་འདྲ་གི་བཙན་གནོན་དམར་གསོད་ཡ་ང་བ་བྱས་ཡོད་པ་དེ་ཚོ་གསལ་པོ་བྱས་ནས་འཁོད་ཀྱི་ཡོད་རེད། ད་སྤྱིར་བཏང་ཆབ་མདོ་དང་དེའི་རྒྱ་རྒྱུད་ལ་ཆིངས་ཡིག་དོན་ཚན་17་བཞག་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་དེ་ནས་རྒྱ་ནག་གི་གང་ལྟར་ཞི་དྲག་ཟུང་གི་ད་མགོ་སྐོར་བསླུ་བྲིད་བཙན་འཛུལ་བཙན་གནོན་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་གདོང་ཐུག་གི་གནད་དོན་རིམ་པ་བཞིན་དུ་བྱུང་ཡོད་པ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་གསལ་པོ་མཐོང་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། དེ་འདྲ་བྱས་བྱས་ནས་ད་དུས་སྐབས་དེ་ཚོ་ནས་བོད་ཤར་ཕྱོགས་ལ་རྒྱ་ནག་གི་བཙན་གནོན་གྱི་འོག་ལ་བོད་མི་ཧ་ཅང་མང་པོ་གིས་རང་སྲོག་བཅད་དགོས་པ་གི་ལོ་རྒྱུས་ཡ་ང་བ་དེ་འགོ་བཙུགས་ཟིན་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ལས་བོད་དབུས་ཕྱོགས་དང་བོད་ཀྱི་རྒྱལ་ས་ལྷ་ས་ལ་ད་རྒྱ་ནག་གི་བཙན་གནོན་དང་འབྲེལ་བའི་ཐོག་ནས་བོད་མི་གི་རང་སྲོག་བཅད་པ་དང་པོ་དེ་ད་ཕལ་ཆེར་རྒྱལ་གཅེས་དཔའ་བོ་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་ཡིན་ས་རེད་བསམ་གྱི་འདུག་ལོ་རྒྱུས་ནང་ལོགས་ལ། དེ་ཡིན་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། རྒྱལ་གཅེས་དཔའ་བོ་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་དང་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་དང་འབུམ་ཐང་དྲུང་ཡིག་རྒྱལ་མཚན་བློ་བཟང་། དེ་ནས་ཨ་ལོ་ཆོས་མཛད། ཁོང་རྣམ་པ་གསུམ་གཙོ་བོ་བྱེད་ཕྱོགས་ཀྱི་ད་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གིས། རྒྱ་ནག་གི་བཙན་འོག་ལ་བཞག་པའི་གྲོས་མཐུན་དོན་ཚན་17་ཟེར་བ་དང་། དེ་ནས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་ཡ་དེ་ཚོ་ལ་ད་ངོ་རྒོལ་བྱེད་ཡག་གི་ཆེད་དུ། ལྷ་ས་གི་མི་མང་དང་བླངས་ཚོགས་པ་ཟེར་ཡ་དེ་བཙུགས་ཡོད་རེད། 50 གྲངས་ཀྱི་ནང་ལོགས་ལ། ད་དེ་བཙུགས་བྱས་ནས་ཁོང་རྣམ་པ་གིས་གང་ལྟར་བོད་དེ་རང་དབང་རང་བཙན་ཡིན་པ་དང་གྲོས་མཐུན་དོན་ཚན་17་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ། དེ་ནས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་ཡ་དེ་རྩ་བ་ཉིད་ནས་མོས་མཐུན་མེད་པ། ད་དེ་འདྲས་ཀྱི་གང་ལྟར་བོད་ཀྱི་བདག་དབང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལྷ་ས་གི་མི་མང་དང་བླངས་ཚོགས་པ་ཟེར་ཡ་དེ་བཙུགས་བྱས་ནས་ལས་འགུལ་མུ་མཐུད་ནས་ཅིག་སྦྱར་ཡིག་སྦྱར་ཡ་ལ་སོགས་པའི་ད་ལོ་རྒྱུས་ནང་ལ་འཁོད་དགོས་ཡ་དང་ནུས་པ་ཐོན་ཡ་གི་ལས་འགུལ་མང་པོ་ཅིག་སྤེལ་ཡོང་བའི་སྐབས་ལ། དེ་ནས་སྐབས་དེ་དུས་ཀྱི་ད་རྒྱ་ནག་གི་དམག་དཔུང་ལྷ་ས་ལ་སླེབས་བསྡད་པ་དེ་ཚོ་གིས་བོད་སྡེ་པ་གཞུང་ལ་གང་ལྟར་གནོན་ཤུགས་སྤྲད་བྱས་ནས། དེ་ནས་གོང་ལ་བཤད་ཕྱོགས་ཀྱི་རྒྱལ་གཅེས་དཔའ་བོ་གསུམ་དེ་སྡེ་པ་གཞུང་གི་གང་ལྟར་བཙོན་ཁང་ནང་ལོགས་ལ་བཅུག་དགོས་ཡ་གི་བརྒྱུད་རིམ་གྱི་བྱུང་བ་དང་། དེ་ནས་སྡེ་པ་གཞུང་གི་བཙོན་ཁང་གི་ནང་ལོགས་ལ་ད་ལྟ་རྒྱལ་གཅེས་དཔའ་བོ་ལྷ་ཕྱུག་ལགས་ལ་དེ་ད་གིན་ངས་གོང་ལ་ཞུ་ཕྱོགས་ཀྱི་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་ཞུ་ཡ་ཁོ་རང་གང་ལྟར་དེ་འདྲ་བྱེད་བྱས་ནས་ད་གང་ལྟར་བཙོན་ཁང་ནང་ལོགས་ལ་རང་སྲོག་བཅད་པའི་གི་གནས་སྟངས་ད་ལོ་རྒྱུས་མང་པོ་ཅིག་ནང་འཁོད་བསྡད་ཀྱི་ཡོད་རེད། ལོ་རྒྱུས་ཁ་ཤས་ཅིག་གི་ནང་ལོགས་ལ་ད་ཁོ་རང་བཙོན་ཁང་ནང་ལོགས་ལ་གྲོངས་པ་རེད་ཟེར་ཡ་ཅིག་མ་གཏོགས་དེ་ཁ་གསལ་པོ་བཀོད་ཡོད་མ་རེད་དེ། ལོ་རྒྱུས་རིགས་ཅིག་གི་ནང་ལོགས་ལ་གང་ལྟར་རྒྱལ་གཅེས་དཔའ་བོ་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་ད་གང་ལྟར་རྒྱ་ནག་གི་གནོན་ཤུགས་ཀྱི་འོག་ལ་སྡེ་པ་གཞུང་གི་བཙོན་ཁང་ནང་ལོགས་ལ་རང་སྲོག་བཅད་པ་དེ་ལོ་རྒྱུས་ནང་ལོགས་ལ་གསལ་པོ་འཁོད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་བོད་དབུས་ཕྱོགས་དང་བོད་ཀྱི་རྒྱལ་ས་ལྷ་ས་ལ་ དེ་ནས་ད་རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་འོག་ནས་ད་བོད་པ་གི་རང་སྲོག་བཅད་པ་དང་པོ་དེ་ཕལ་ཆེར་རྒྱལ་གཅེས་དབང་ཕྱུག་ད་ད་གིན་བཤད་པ་ནང་བཞིན་རྒྱལ་གཅེས་དཔའ་བོ་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་ཁོ་རང་ཆགས་བསྡད་ཀྱི་འདུག་ད་ང་རང་གི་ལོ་རྒྱུས་ཧ་གོ་ཡ་བྱས་པ་ཡིན་ན། ད་དེ་1956་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཁ་སང་ཉི་མ་ཁ་ཤས་ཅིག་གི་སྔོན་ལ་ངས་ད་གིན་བཤད་པ་ནང་བཞིན། ད་ལྟ་སྤྱི་ཟླ་9་པ་གི་2022་ཀྱི་ད་སྤྱི་ཟླ་9་པ་གི་ཚེས་པ་23་ནས་25་བར་ལ་གང་ལྟར་བོད་པ་ལྔ་གིས་ལྷ་ས་ལ་ད་མུ་མཐུད་བྱས་ནས་རྒྱ་ནག་གི་བཙན་གནོན་སྡུག་སྦྱོང་ལ་སྡུག་སྦྱོང་མནར་གཅོད་ལ་མ་བཟོད་པ་བྱེད་བྱས་ནས་བཙན་བཀའ་ལ་མ་བཟོད་པ་བྱེད་བྱས་ནས་ད་རང་སྲོག་བཅད་དགོས་ཡག་གི་གནད་དོན་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་རྒྱལ་གཅེས་དཔའ་བོ་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་ད་རྒྱ་ནག་གི་བཙན་གནོན་བཙན་འཛུལ་གྱི་འོག་ནས་རང་སྲོག་བཅད་དགོས་བྱུང་བ་ནས་ད་ཁ་སང་བོད་ལ་གང་ལྟར་ང་ཚོའི་ཤ་ཁྲག་གཅིག་པ་བོད་པ་ལྔ་གིས་རང་སྲོག་བཅད་པའི་གི་ལོ་རྒྱུས་ཀྱི་བར་ལ་མི་ལོ་60་ལྷག་གི་ལོ་རྒྱུས་ཡོད་བསྡད་པའི་གི་གནད་དོན་ཡིན་པའི་ཆ་ནས། བོད་པ་གིས་རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་འོག་ལ་རང་སྲོག་བཅད་དགོས་ཡག་གི་ལོ་རྒྱུས་དེ་མི་ལོ་60་ལྷག་གི་ལོ་རྒྱུས་རིང་མོ་ཅིག་མི་ལོ་60་ལྷག་གི་བོད་ཀྱི་སྐྱོ་གར་ཡ་ང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་གིས་བརྗེད་རུང་གི་མ་རེད། ངས་དེ་ཞུ་གི་ཡོད་རེད། ད་དེ་འདྲའི་བྱས་བྱས་ནས་ད་གིན་གོང་ལ་བཤད་པ་ནང་བཞིན་བོད་ཀྱི་རྒྱལ་ས་ལྷ་ས་ལ་རྒྱལ་གཅེས་དཔའ་བོ་ལྷ་ཕྱུག་གྲགས་པ་འཕྲིན་ལས་ལགས་རང་སྲོག་བཅད་དགོས་ཡག་གི་གནད་དོན་བྱུང་ཚར་བའི་གི་རྗེས་ལ་ད་1959་ལ་དེ་ནི་བོད་ས་ཡོངས་སུ་རྫོགས་པ་དེ་རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་ནས་གང་ལྟར། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་དེ་བྱུང་ཚར་བའི་གི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ནི་བཀའ་ཤག་སྐུ་འཁོར་ལྷན་རྒྱས་དེ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དང་དེ་ནི་བོད་གཞུང་གི་གཞུང་དམག་དེ་ནི་དང་བླངས་མི་མང་གི་ད་སྲུང་སྐྱོབ་ཀྱི་འོག་ནས་གང་ལྟར་རྒྱ་གར་རང་དབང་ལུང་པ་ལ་ད་བདེ་ཕེབས་ཐུབ་པ་རེད། ཡིན་ན་ལས་བོད་ནང་ལོགས་ལ་ད་དེའི་རྗེས་ལ། བོད་ཀྱི་རྒྱལ་ས་ལྷ་ས་གཙོ་བོ་བྱས་པའི་གི་ད་བོད་ཀྱི་ས་ཁུལ་ལ་མེ་མདའ་མེ་སྒྱོགས་ཀྱི་དྲག་གནོན་ཡ་ང་བ་བྱེད་བྱས་ནས་དམར་གསོད་ཆེན་པོ་ཅིག་བཏང་ཡོད་རེད། 1959་ལ་རྒྱལ་བ་རིན་པོ་ཆེ་སྐུ་འཁོར་རྒྱ་གར་ལ་ཚུར་ཕེབས་ཚར་བའི་གི་རྗེས་ལ་ད་གང་ལྟར་སྤྱི་ཟླ་3་པའི་གི་ཚེས་པ་20་ནས་འགོ་ཚུགས་བྱས་ནས་ད་རྒྱ་ནག་གིས་ལྷ་ས་ནོར་བུ་གླིང་ཁ་དང་པོ་ཏཱ་ལ་ལ་མེ་མདའ་མེ་སྒྱོགས་བརྒྱབ་བྱས་ནས་ལྷ་ས་དེ་དུར་ས་ཅིག་ལ་བཟོས་བྱས་ནས་ད་གང་ལྟར་བོད་མི་གང་བྱུང་འཛིན་བཟུང་གིས་དེ་ནས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་དང་ད་གང་ལྟར། སྐབས་དེ་དུས་ཀྱི་ངོ་རྒོལ་གྱེན་ལངས་ནང་ལོགས་ངོ་རྒོལ་ཡར་ལངས་ལ་མཉམ་ཞུགས་གནང་མཁན་དེ་ཚོ་ད་འཛིན་བཟུང་བསད་དགོས་ཡ་ལ་བསད། དེ་ནས་གསོན་པོ་ལྷག་བསྡད་རྒྱུ་དེ་ཚོ་འཛིན་བཟུང་བྱེད་ཀྱི་ནས་བྱང་ཚ་ལ་ཁ་དང་དེ་ནས་རྒྱ་ཚ་ཁུལ་ལ་སོགས་པའི་གི་ད་བོད་ཀྱི་གང་ལྟར་ས་ཁུལ་ལ་ད་རྒྱ་ནག་གི་བཙོན་ཁང་དང་གཏེར་ཁ་སྔོག་འདོན་བྱེད་ས་གི་ས་ཚིགས་འདྲ་མི་འདྲ་བཟོས་བྱས་ནས་ད་གང་ལྟར་བཙོན་པ་བརྒྱ་ཕྲག་མང་པོ་ད་གང་ལྟར་སྟོང་ཕྲག་དང་ཁྲི་ཕྲག་ད་དེ་འདྲ་བྱེད་ཀྱི་ནས་གང་ལྟར་ངལ་རྩོལ་བསྒྱུར་བཀོད་ཀྱི་འཐབ་འཛིང་དང་མནར་གཅོད་ཀྱི་འོག་ལ་ད་མི་ཡུལ་གྱི་དམྱལ་ཁམས་ངོ་མ་ཅིག་ད་བོད་ནང་ལོགས་ལ་བྱུང་བ་རེད་བ། ད་དེ་འདྲ་ལ་བཟོད་ཐབས་མ་བྱུང་བ་བྱེད་ཀྱི་ནས་སྐབས་དེ་དུས་1950་ང་གྲངས་ཀྱི་ལོ་རབས་60་70་གི་ནང་ལོགས་ལ་ད་བོད་ཀྱི་བཙོན་ཁང་ཕྱི་ནང་གཉིས་ཀ་ནས་བོད་མི་སྟོང་ཕྲག་མང་པོ་གིས་རང་ཤི་རྒྱག་དགོས་པའི་ལོ་རྒྱུས་སྐྱི་གཡའ་བ་དེ་བོད་ས་སྟོད་སྨད་བར་གསུམ་ལ་བྱུང་ཡོད་རེད་བ། ད་སྐབས་དེ་དུས་ཀྱི་རང་ཤི་རྒྱག་སྟངས་དེ་ཚོ་ང་ཚོ་གི་ཅིག་གོ་བ་ཡིན་ན་ལས་སེམས་པ་སྡུག་དགོས་ཡ། དངོས་གནས་ཀྱི་ཅིག་གངས་ཅན་པ་གི་ཤ་ཁྲག་དང་རུས་པ་དང་ལ་རྒྱ་ཡོད་མཁན་ཅིག་ཡིན་ན་རང་བཞིན་གྱི་དངོས་གནས་ཀྱི་བྲང་ཁོག་ལ་ལག་པ་བཞག་དགོས་ཡ་དང་། དགྲ་བོ་རྒྱ་ནག་ལ་རང་བཞིན་གྱི་ཤ་འཁོན་ཡོང་དགོས་ཡ་ཅིག་གི་ད་གནད་དོན་ཅིག་གི་འོག་ནས་ད་བོད་པ་སྟོང་ཕྲག་དང་ཁྲི་ཕྲག་རང་སྲོག་བཅད་དགོས་ཡ་གི་གནད་དོན་བྱུང་ཡོད་རེད། རང་སྲོག་བཅད་ཡ་གི་བརྒྱུད་རིམ་ནང་ལོགས་ལ་སོ་སོ་གི་སྙིང་དང་སྐེ་ལ་གྲི་བཙུགས་ནས་ཤི་ཡ། སྐེ་བསྡམས་ནས་ཤི་ཡ། ཆུ་དང་གཡང་ལ་མཆོངས་ནས་ད་ཤི་ཡ་ལ་སོགས་པ་རང་ཤི་རྒྱག་སྟངས་དེ་ཚོ་དངོས་གནས་ཀྱི་སེམས་པ་ཕམ་དགོས་ཡ་གི་གནས་སྟངས་ཡ་ང་བ་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བོད་ནག་ཆུ་བྱང་རྒྱུད་ལ་དེ་ནི་ཕ་མ་གཉིས་དང་། སྤུ་གུ། སྤོ་བོ་རྨོ་མོ་བྱེད་བྱས་ནས་ད་ཁྱིམ་མི་ཡོངས་སུ་རྫོགས་པ་བྱང་གནམ་མཚོ་ལ་ལྕེབས་བྱས་ནས་རང་ཤི་རྒྱག་པའི་གི་གནད་དོན་བྱུང་ཡོད་རེད། ད་ག་ནང་བཞིན་ལྷ་ས་ལ་ཁྱིམ་ཚང་གཅིག་གི་ཁྱིམ་མི་ཡོངས་སུ་རྫོགས་པ་དེ་ལྷ་ས་གི་སྐྱིད་ཆུ་ནང་ལོགས་ལ་མཆོངས་བྱས་ནས་རང་ཤི་རྒྱག་དགོས་ཀྱི་ལོ་རྒྱུས་དེ་ཚོ་ད་བོད་གཞུང་གིས་པར་སྐྲུན་བྱས་པའི་གི་དེབ་དོན་ཀུན་གྲུབ་པའི་ད་ཁྲག་དང་མིག་ཆུའི་ནམ་ཟླ་རགས་ཙམ་བལྟས་པ་དེའི་ནང་ལོགས་ལ་བཀོད་ཡོད་རེད། ད་དེབ་དེ་ཚོ་དངོས་གནས་ཀྱི་སྔོན་མ་ང་ཚོ་དང་པོ་གསར་འབྱོར་ཡིན་པའི་སྐབས་ལ་དེབ་དེ་ཚོ་རྡ་རམ་ས་ལ་ནས་ལྟ་ཡ་རག་གི་འདུག་ད་ཕྱིས་སུ་དེབ་དེ་ཚོ་རག་ཁག་པོ་ཞེ་པོ་འདུག་དངོས་གནས་དེབ་དེ་ཚོ་བོད་གཞུང་གི་ངོས་ནས་ཚོགས་པ་སྡེ་ཁག་གིས་ ཡང་བསྐྱར་ཅིག་པར་ས་རག་གི་ཡོད་ན་པར་དགོས་ཡ་གི་གནས་སྟངས་དེ་འདྲས་ཀྱི་ད་དེབ་ཡག་པོ་ཡོད་རེད། དེབ་ཡག་པོ་ཡོད་རེད་ལབ་དགོས་ཡ་གི་རྒྱུ་མཚན་དེ་བོད་ལ་རྒྱ་ནག་གིས་བཙན་གནོན་དམར་གསོད་དྲག་གནོན་བྱས་པའི་གི་ལོ་རྒྱུས་གསོན་པོ་དེ་དེབ་དེ་ཚོ་ནང་ལོགས་ལ་དངོས་གནས་གསོན་པོ་ལྟ་ཀློག་བྱེད་ཡ་གི་གནས་སྟངས་ཡོད་རེད། ད་དེ་འདྲས་བྱས་བྱས་ནས་ལོ་རབས་60 70་ནང་ལོགས་ལ་ད་དེ་འདྲས་ཀྱི་རང་ཤི་རྒྱབ་དགོས་ཀྱི་གནས་སྟངས་ཡ་ང་བ་བྱུང་བ་རེད། དེའི་རྗེས་ལ་མུ་མཐུད་ནས་དུས་རབས་འགྱུར་བ་ཕྱིན་པ་ཡིན་ནའི་ལས་བོད་ནང་ལོགས་ལ་རྒྱ་ནག་གི་བཙན་འཛུལ་བཙན་གནོན་མཇུག་མ་སྒྲིལ་བའི་རྒྱུ་མཚན་གྱིས་བོད་མི་གིས་མུ་མཐུད་ནས་རང་སྲོག་བཅད་དགོས་ཀྱི་གནས་ཚུལ་དེ་འབྱུང་བསྡད་ཀྱི་ཡོད་རེད། ད་ལྟ་ཡང་ད་ཉེ་བའི་ཆ་ལ་བོད་པ་མི་ལྔ་གིས་ལྷ་ས་ལ་རང་སྲོག་བཅད་པ་ནང་བཞིན། ད་ད་ལོ་གི་ལོ་དེ་ལ་བོད་ནག་ཆུ་ཁུལ་གྱི་གཞས་པ་གྲགས་ཅན་ན་གཞོན་ཚེ་དབང་ནོར་བུ་ལགས་ཀྱིས་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ་རང་ལུས་མེ་ལ་བསྲེགས་ཚར་བའི་རྗེས་ལ། དེ་ནས་ཁོ་རང་གི་ཨ་ཕ་རྒད་པོ་ཆོས་རྒན་ལགས་ཞུ་ཡ་དེ་རྒྱ་ནག་གཞུང་གི་དྲི་རྩད་དང་ད་སུན་གཙེར་མ་བཟོད་བྱས་ཀྱི་ནས་སྤྱི་ཟླ་5་པའི་ནང་ལོགས་ལ་ཨ་ནི་ཕ་རྒན་ཁོ་རང་ཡིན་ན་རང་སྲོག་བཅད་དགོས་ཀྱི་གནས་སྟངས་བྱུང་སོང་བ། ད་ད་ལྟ་ལྷ་ས་གཅིག་པུ་ནས་ཉི་མ་གསུམ་གྱི་ནང་ལོགས་ལ་བོད་མི་ལྔ་གིས་རང་སྲོག་བཅད་དགོས་ཀྱི་གནས་སྟངས་བྱུང་ཡོད་རེད། འདི་འདྲའི་བྱས་ཀྱི་ནས་དུས་རབས་བརྗེ་པོ་བརྒྱབ་པ་ཡིན་ན་ལས་མི་ལོ་60་ལྷག་མུ་མཐུད་ནས་རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་འོག་ལ་བོད་མི་གིས་རང་སྲོག་བཅད་དགོས་ཀྱི་གནས་སྟངས་བྱུང་གི་ཡོད་རེད། འདི་འདྲའི་བྱས་ཀྱི་ནས་རྒྱ་ནག་གི་བཙན་འཛུལ་བཙན་གནོན་འོག་ལ་བོད་མི་གིས་མུ་མཐུད་ནས་མི་ལོ་60་ལྷག་གི་རིང་ལ་མུ་མཐུད་རང་ཤི་རྒྱག་དགོས་ཀྱི་གནས་ཚུལ་བྱུང་ཡ་འདི། བོད་མི་གིས་རང་ཤི་བརྒྱབ་པའི་གི་དུས་རབས་ལོ་རྒྱུས་དེ་དུས་རབས་གཉིས་ཀྱི་ནང་ལོགས་ལ་མུ་མཐུད་ནས་ད་མར་རྒྱུན་མཐུད་དགོས་ཡ་གི་འགྲོ་བ་མི་གི་སྐྱོ་གར་དང་ད་དུས་རབས་ཀྱི་ངོ་ཚ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་འདི་འདྲའི་གི་འགྲོ་བ་མི་གི་སྐྱོ་གར་དང་འགྲོ་བ་མི་གི་ངོ་ཚ་འདི་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ང་ཚོས་གསལ་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ལ་ཕྱོགས་གཅིག་ནས་རྒྱལ་སྤྱིའི་ཐོག་ལ་ཅིག་ཡ་རབས་དང་ཕྱོགས་མང་པོ་ཅིག་གི་ཐོག་ནས་མཐོང་དང་ཆ་འཇོག་དང་རྒྱབ་སྐྱོར་ཡོད་པ་ང་ཚོ་གིས་ཤེས་ཀྱི་ཡོད་རེད། ཏན་ཏན་ཡོད་ཀྱི་རེད། ཡོད་དགོས་ཀྱི་རེད། ཡིན་ན་ལས་ང་ཚོ་གི་ངོ་སོ་ཡོད་ཟེར་བ་ནང་བཞིན་ཅིག་ད་དུང་ཡང་བོད་ནང་ལོགས་ཀྱི་དཀའ་སྡུག་གནས་སྟངས་དེ་ཚོ་ལ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ནས་དངོས་གནས་ཀྱི་ནུས་པ་མཐོང་བ་གི་རྒྱབ་སྐྱོར་ཅིག་དང་རོགས་རམ་ཅིག་རག་ཐུབ་ཀྱི་ཡོད་མ་རེད་ང་ཚོ་ལ། ད་འདིའི་གནས་སྟངས་འདི་ཚོ་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ང་རང་ནས་གཙོས་པའི་གི་ང་ཚོ་གི་མ་འཇོན་རེད་བས། ང་ཚོ་གི་འཐུས་ཤོར་ཕྱིན་པ་རེད་བས། ང་རང་ནས་གཙོ་བོ་བྱས་པའི་ང་ཚོ་བཙན་བྱོལ་འགོ་དམངས་ཡོངས་ལ་དངོས་གནས་ཀྱི་བོད་ནང་གི་དཀའ་སྡུག་གནས་སྟངས་འདི་ཚོ་ང་ཚོས་རྒྱལ་སྤྱིའི་ཐོག་ལ་ཏག་ཏག་ཅིག་སྐྱེལ་ཐུབ་ཀྱི་མེད་པ། མི་ལོ་60 70་ལ་ཉེ་བ་ལ་ད་བོད་ནང་གི་དཀའ་སྡུག་གནས་སྟངས་འདི་ད་དུང་ཡང་མུ་མཐུད་ནས་ཇེ་སྡུག་ཇེ་ཞན་ལ་འགྲོ་བསྡད་གནས་སྟངས་འདི་ཚོ་གི་ཐོག་ལ་ད་ང་ཚོ་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ་དགོས་ཡ་དང་། དེ་ནས་གནད་དོན་འདི་ཚོ་གི་ཐོག་ལ་དངོས་གནས་ང་ཚོ་གི་རྒྱ་ནག་ལ་ངོ་སྲུང་སྤྲེལ་ལད་ཀྱི་ད་ཅིག་བསྟུན་མཁས་བྱེད་ཡ་དེ་བཞག་བྱས་ནས་བོད་པ་ནང་ཁུལ་ལ་གཅིག་གིས་གཅིག་ལ་གུ་ཡངས་དེ་ཡིད་ཆེས་བྱེད་བྱས་ནས་རྒྱལ་སྤྱིའི་ཐོག་ལ་བོད་ནང་གི་དཀའ་སྡུག་གནད་དོན་འདི་ཚོ་ཚད་མཐོ་རུ་གཏོང་དགོས་ཡ་གི་ཐོག་ལ་ད་ང་ཚོ་གི་དངོས་གནས་ཤུགས་རྒྱབ་དགོས་ཡ་གི་གནད་དོན་ཅིག་ཏན་ཏན་ཆགས་ཀྱི་འདུག་དེ་དྲན་གྱི་ཡོད། དེ་ད་ང་རང་གི་དངོས་གནས་སོ་སོ་ཡང་རང་དབང་ལུང་པ་ལ་ཡོད་རེད། དེའི་ཐོག་ལ་འཐུས་ཤོར་ཕྱིན་ཡོད་པ་ཡིན་ན་འཐུས་ཤོར་གྱི་ཆ་ཤས་གཅིག་ང་རང་ཡང་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་གཅིག་ད་སོ་སོ་མི་སྒེར་གཅིག་གིས་ག་ཚོད་ཐུབ་ཐུབ་ཅིག་བྱས་པའི་གི་སྐད་ཆ་རེད། ད་ལྟ་བར་དུ་ཡིན་ན་ལས་སོ་སོ་འདྲ་བོ་ཡིན་ན་སོ་སོའི་འདོད་པ་ཁེངས་པ་ཅིག་བྱེད་ཐུབ་ཀྱི་མི་འདུག་ཨ་ནི་ལྷག་པར་དུ་བོད་ནང་ནས་འདི་འདྲའི་གི་གནས་སྟངས་རེ་རེ་གོ་ཡོང་བའི་སྐབས་ལ་ང་ཚོ་ཚང་མ་ལ་སེམས་པ་མ་སྐྱིད་པ་དང་གནོང་ཡོད་རེད། ཏན་ཏན་ང་འདྲ་བོ་ཡིན་ན་གནོང་དང་མ་སྐྱིད་པ་ཡོང་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས། གནད་དོན་འདིའི་སྐོར་ལ་གཅིག་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ་བརྙན་ཅིག་བཟོ་དགོས་བསམ་སོང་སྟེ་ད་ཉི་མ་ཁ་ཤས་ཅིག་ལ་ཆམ་པ་གི་རྐྱེན་པས་ཀྱི་བཟོ་ཐུབ་མ་སོང་། དེ་འདྲ་བོ་ཡིན་ན་ང་རང་གི་འཐུས་ཤོར་ཅིག་རེད། ཨ་ནི་འདིའི་གི་བརྙན་ལྷག་མ་དེ་ངས་ལེ་ཚན་རྗེས་མ་ནང་ལོགས་ལ་བོད་ནང་ལོགས་ལ་རང་ཤི་བརྒྱབ་པའི་གི་ད་ལོ་རྒྱུས་ཡ་ང་བ་དང་འབྲེལ་བའི་ཐོག་ལ་རྒྱ་ནག་ལ་ངོ་རྒོལ་གྱི་ད་བརྙན་ཚན་པ་གཉིས་པ་དེ་རྗེས་མ་བཟོ་གི་ཡིན། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།